དེ་རིང་ཞལ་འདེབས་གནང་བའི་བོད་ཆེན་བསྟན་འཛིན་རྡོ་རྗེ་སྐལ་བཟང་གིས། དོན་མེད་འདི་སྣང་འདི་ལ་ཆུད་ཟོས་ན། མི་རུ་ལངས། མི་རུ་ལངས་ནས་དོན་ལ་བྱོལ་སོང་དང་ཁྱད་པར་ཅི་ཡང་མེད་དུ་ཡི་དམ་ཡིན། འོ་དེ་རྗེས་དེ་ལ་ཡོད་པ་གི་ནས་ཡི་དམ་ཞི་བདེ་མ་ཟེར་བའི་ཚེ་དུ་ཞི་བདེ་ཞིག་སོང་ཡོད་པ་དང་དོན་ཆེན་པོ། གཏན་དུ་བདེ་བ་སྒྲུབ་པ་ནུས་མཁན་གྱི་ཡི་དམ་པའི་ག་རེ་ཟེར་ན་མི་ལུས་རིན་པོ་ཆེ་འདི། དོན་དག་ཅི་ཡང་མེད་པ་ཞིག་ཚེ་འདི་སྣང་ལ་ཆགས་ནས་དེ་ལ་ཆུད། ཚེ་འདི་རྫོགས་པར་བྱས་ན། ད་རྟེན་བླང་ཡ་དེ་མི་རུ་བླང་བ་རེད་དེ་མི་ལ་ཡང་མི་དང་དུད་ཚང་དང་ཁྱད་པར་ཅི་ཡང་ཡོད་མ་རེད། འོ་ད་དེ་དུས་ཁྱད་པར་ཅི་ཡང་ཡོད་མ་རེད། གཉིས་དང་གཉིས་ཡིན་གསུངས་པ་དེ་གསུངས་ན་འདི་གི་ནི་རྟེན་བཟང་པོ་རྟེན་དང་བདེ་བ་སྒྲུབ་རྒྱུ་གི་རྟེན་བཟང་རིན་པོ་ཆེ་དེ་ཉིད་ཐོབ་པར་བྱེད་པ་དེ་ཆུད་ཟོས་ལ་མ་སོང་བ་དེ་དོན་དང་ལྡན་པ་སྙིང་པོ་ལེན་པ་དེ་དགོས་པ་རེད་ཟེར་ན་དེ་རེད་ཟེར་ན་དེ་ལ་རིགས་པའི་གསུང་ཡོད་འདུག་ད་ལྟ་ང་ལ་དེ་དང་པ། ཡི་དམ་དགོངས་པ་དེ་ཡི་དམ་དགོངས་པ་དེ་ཡི་དམ་དེ་དང་དེ་བཞིན་དུ་ཁ་པར་གོང་མ་བ་རྣམས་ཀྱིས་ཡི་དམ་དེ་དང་དེ་དང་གཞན་གྱི་གདམས་པ་མང་པོ་ཡོད་ལ། གདམས་པ་མང་པོ་དེ་དག་ཚང་མ་ནི་དོན་ལ་རེ་རེ་ཅིག་བརྗོད་ན། དེ་དག་ཁོ་རང་ནི་རང་ཅག་མི་ཡི་རྟེན་བཟང་གི་མི་ལུས་རིན་པོ་ཆེ་དེ་ཐོབ་པ་དེ་ཉིད་ཆུད་ཟོས་ལ་མ་སོང་བ་ཞིག་དོན་དང་ལྡན་པ་ཞིག་བྱེད་དགོས་རེད་གསུངས་པ་ལ། གོ་བ་དེ་སོང་ན་དེ་དག་གི་དོན་དང་ལྡན་པར་བྱེད་པ་ལ། ས་རང་ཉིད་ཆོས་ཁོ་ནས་མ་གཏོགས་པའི་དོན་དང་ལྡན་པར་བྱེད་དགོས་རེད། དེ་ཡི་ཆེད་དུ་ད་རང་ཉིད་ཆོས་བཤད་ཀྱི་ཆོས་བཤད་པ་ཙམ་ལ་ནི་ཆོས་ཉན་བཤད་ལ་འགྲོ་གི་ཡོད་སྙམ་པའི་ཀུན་སློང་ཡིན་ན། དེ་དགོས་པ་རེད། ད་གཙོ་བོ་དམིགས་ཡུལ་གྱི་རིམ་པ་ཡིན་ན་ད་ཡིན་མ་ངེས་སེམས་ཅན་ཐམས་ཅད་ཀྱི་ཐོབ་བྱ་ལ་སོགས་པའི་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་སོགས་ཀྱི་ཆེད་དུ་ཡང་ཐོབ་པ་དང་དེ་ཡི་ཆེད་དུ། འདི་དམ་པའི་ཆོས་ཉན་བཤད་ལ་འགྲོ་གི་ཡོད་སྙམ་པས། ད་དོན་ཆེན་ཆུད་ཟོས་སུ་མི་འགྲོ་བར་དོན་ཆེན། དོན་ཆེན་སྙིང་པོ་ལེན་པའི་ཆེད་དུ་ད་དམ་པའི་ཆོས་ཉན་བཤད་ལ་འགྲོ་གི་ཡོད་སྙམ་པ། ཀུན་སློང་ཀུན་སྤྱོད་ཀྱི་རིམ་པ་ཡིན་ནའང་མ་དག་ཡོད་པའི་དེ་གའི་བྱང་ཆུབ་ཀྱི་སེམས་དཀྱུས་མ། ཐུགས་རྗེ་ཅན་ནི་གསོལ་བཏབ་ནས་གསན་དགོས། གསན་པར་བྱ་བའི་དམ་པའི་ཆོས་ནི་ད་རྗེས་ལ་རིག་པ་ཡིན། ཚེ་དང་སྒྲུབ་པ་མཉམ་དུ་དེ་གའི་ནི་གཅིག་པོ་དང་པ། རྗེས་ལ་རིག་པ་ཡིན་ད་ཞེས། གསུང་བ་དང་ལག་ལེན་མཁས་པའི་ཟིན་བྲིས། མཁས་པའི་ལག་ལེན་ཟིན་བྲིས་མཁས་པའི་ཡིག་ཆུང་ཅེས་བྱ་བ་དེ། དེ་ཡིན་པ་དེ་དེ་ལ་ཡང་ནས་ད་ས་བཅད་ཡོད་པའི་ནང་ནས་ད་ལྟ་ད་དོན་བསྒྱུར་ཁ་ཐོག་བྱེད། དོན་བསྒྱུར་དེ་ལ་ཡང་ནི་ཇི་ལྟར་དོན་བསྒྱུར་དུ། དོར་བ་བརྒྱད་དང་འཇུག་པ་བཅུ། འཇུག་བཅུ་ཚང་ཡོད་དེ། ངེས་པར་དུ་ནི་ངོས་ཟིན་པ་ཅིག་དགོས་པ་རེད། ངོས་ཟིན་པ་ང་ཚོ་ནི་ལུས་རྟེན་འདི་ལུས་རྟེན་གཞན་དང་མ་འདྲ་བ། དེ་ན་ལུས་རྟེན་མི་ལུས་མིའི་ལུས་རྟེན་གཞན་དང་མ་འདྲ་བ། དོན་བསྒྱུར་འཇུག་བཅུ་ཚང་བའི་མིའི་ལུས་ཡིན་པ་དེ་ནི་ངོས་ཟིན་པར་བྱེད་དགོས་རེད། ད་ངོས་ཟིན་པ་ཤེས་ན་དེ་ནི་དེ་ལ་ཕངས་པ་བྱེད་དང་དེ་ལ་བློ་བབ་དང་དེ་རྩ་བ་ཉིད་ནས་ཡོད་མ་རེད་གསུངས། ཡོད་མ་རེད། འོ་དེ་ག་དེ་བྱས་ད་དེ་ནི་དོན་བསྒྱུར་དོན་ཆེ་བ། ད་དོན་བསྒྱུར་དོན་ཆེ་བ་དང་ད་དེ་ཚོ་ཡིན་ན་ད་ལྟ་ལམ་རིམ་མགྱོགས་པ་མ་དེ་ད་ཉག་ཏུ་མ་ཞུ་ཞུ་དེ་ལམ་རིམ་མགྱོགས་པ་ཡིན་ན་དལ་བའི་རྟེན་ནི་ཡིད་བཞིན་ནོར་ལས་ལྷག་དེ་འདྲའི་མེད་པ་དེ་རིང་ཙམ་ཞིག་ཡིན། རྙེད་དཀའ་སྤྱད་ལ་ནམ་མཁའི་གློག་དང་འདྲ། ཐོས་པས་བསམ་པའི་འཇིག་རྟེན་བྱ་བ་ཀུན། འབད་པ་ཆུང་བ་ཞིག་ཏུ་རྟོགས་བྱས་ནས། མི་ཚེ་ཀུན་ཏུ་སྙིང་པོ་ལེན་པར་ཞུ། དྲིན་ཅན་བླ་མའི་མྱ་ངན་འདས་ཙམ་གྱི་ཐོས་འདོད་དག་ནི་དེ་ཡིས་སྐྱོང་འཚལ་ལོ། འོ་དེ་ནི་དོན་བསྒྱུར་སྙིང་པོ་ལེན་པ། འོ་དེ་དེ་བྱེད་པ། ད་དེ་ནི་པ་ཤེས་ནས་དགེ་འདུན་མེད་ཅིང་གདན་མེད་ཅིང་དེ་ཡི་འཇིག་རྟེན་དཀོན་མཆོག་གསུམ་དང་དེ་བཞིན་སྐྱབས་འགྲོ་ཤིན་ཏུ་བརྟན་པ་དང་དེ་ཡི་ལམ་དུ་ཉམས་པ་དང་། ཡང་ཁོ་ན་རིག་པའི་ལས་བསགས་ཚུལ་རྣམ་དག་ཚུལ་ཁྲིམས་སྒྲུབ་ལ་རག་ལས་ཤིང་། དྲིན་ཅན་བླ་མའི་མྱ་ངན་འདས་ཙམ་གྱི་ཐོས་འདོད་དག་ནི་དེ་ཡིས་སྐྱོང་འཚལ་ལོ། རང་རྒྱུད་ལ་མཚན་ཉིད་ཚང་བའི་རྟེན་མ་རྙེད་པ་དང་ས་ཆོད་མི་འོང་། མི་འོང་བས་དེ་ཡི་མ་ཚང་མེད་པའི་རྒྱུ་ལ་སྒོ་གསུམ་གྱི་སྡིག་སྒྲིབ་དྲི་མས་སྦགས་པ་དེ་བླང་དོར་ལས་འབྲས་ཀྱང་གནད་ཆེ་བའི་དོན་དུ་ཚོགས་ཞིང་ཚང་བར་བསྟེན་པར་བྱེད། དྲིན་ཅན་བླ་མའི་མྱ་ངན་འདས་ཙམ་གྱི་ཐོས་འདོད་དག་ནི་དེ་ཡིས་སྐྱོང་འཚལ་ལོ་ཞེས། འོ་ད་དེ་བྱས་ད་དེ་ནི་པ་དེ་དོན་གྱི་དོན་ཆེ་བ། ད་དེ་ཚོ་ལ་ད་ཚེ་འདི་པ་འདྲ་པོ་ད་ད་ཞུ་ཡང་མཉམ་པོ་བྱེད་པའི་དོན་དག་ཅི་པ་རེད་པ། དོན་གྱི་དོན་ཆེ་བ་དེ་དོན་གྱི་དོན་ཆེ་བ་ཟེར། ད་གཉིས་པ་དོན་ཆེ་བ་ལ་གསུམ་མོ་ཅེས་ད་ད་ལྟ་རྗེས་ལ་ཁོ་འདི་བྱས་ན་ནི་དོན་ཆེ་བ་དང་གསུམ་གྱི་དོན་རྒྱན་དུ་ཤེས་དགོས་པའི་རྒྱུ་མཚན་ཤེས་པར་བྱེད་པའི་ཚུལ་ཤེས་ནས་འཇུག་ལྡོག་བྱ་ཚུལ་ལོ། དང་པོ་ནི་ནོར་བུ་རྙེད་ཀྱང་དེ་ཡི་དོན་རྒྱན་དུ་མི་ཤེས་ན་བོར་བ་ལས་འོས་མེད་པ་ལྟར་དོན་སྤྱི་ཐོབ་ཀྱང་དོན་རྒྱན་དུ་མི་ཤེས་ན་དོན་མེད་ཆུད་ཟོས་སུ་གཏོང་བ་ལས་མི་འདའ་བས། དོན་ཆེ་བའི་ཚུལ་ལ་སྙིང་ཐག་པ་ནས་ངེས་པ་རྙེད་པར་དགོས་སོ། དོན་ཆེ་བ་དེ་འདྲ་ཆེ་བ་ཡིན་པ་དེ་ཧ་མ་གོ་ན་ནི་ཁོ་ཆུད་ཟོས་སུ་བཏང་བཞག་དགོས་པ་རེད། དཔེར་ན་འཇིག་རྟེན་ནང་དུ་ཅ་ལག་ཡང་ཅ་ལག་རྩ་ཆེན་པོ་ནོར་བུ་རིན་པོ་ཆེ་རྩ་ཆེན་པོ་ཞེ་པོ་ཅིག་རང་གི་ལག་ཏུ་རྙེད་པ་ཡིན་ན་ཡང་རང་གི་ནོར་བུ་རིན་པོ་ཆེ་གི་རིན་ཐང་འདྲ་པོ་དང་དེ་རྩ་ཆེན་པོ་ཡིན་པ་དེ་ཧ་མ་གོ་ན་ཁོ་ད་ཅ་ལག་གད་སྙིགས་འདྲ་པོ་ཅིག་དེ་མཉམ་དུ་གཡུག་བཞག་དགོས་པ། ས་རི་དང་དེ་ག་ཚོད་ལ་ཡོད་པ། འོ་དེ་ནི། གསེར་གྱི་ཐབ་ཐུག་བྱེད་ཡག་གི་རིགས་ཀྱི་གསེར་དེ་རིགས་དེ་ཡོད་ན་ཡང་གསེར་གྱི་ཁོང་ལ་ལྷོད་ན་ཁོ་གི་ནི་ཐབ་དང་མེ་བཏང་ཡག་གི་ཐབ་ཐུག་བྱེད་ཡག་གི་བེད་སྤྱོད་བཏང་མ་གཏོགས་པའི་ཁོ་གི་རིན་ཐང་དེ་ཤེས་ཀྱི་མ་རེད། འོ་དེ་ནང་བཞིན་ལ་དོན་རྒྱན་དུ་མ་ཤེས་ན་ཁོ་དོར་བ་བེད་སྤྱོད་མེད་པ་དེ་ཁོ་ལ་གཡུག་བཞག་གི་མ། འོ་དེ་དོན་མེད་ཆུད་ཟོས་སུ་བཏང་དགོས་པ་རེད། སེམས་ད་དོན་རྒྱུ་དོན་ཆེ་བ་ཤེས་པའི་རྒྱུ་མཚན་དེ་རེད། དོན་རྒྱུ་དོན་ཆེན་པོ་ཤེས་དགོས་ཡ་དེ་དོན་རྒྱན་དུ་ཤེས་དགོས་ཀྱི་རྒྱུ་མཚན་ག་དོན་ཆེན་པོ་ཡིན་པ་དེ་ཤེས་སོང་ན་གཞི་ནས་སོ་སོ་གི་ཐབས་དེ་ལ་གཅེས་སྤྲས་བྱེད་ཡ་རྩ་ཆེན་པོ་བྱེད་ཡ་དང་ཡིན་ན་འོ་སོ་སོ་གང་ག་ཡིན་པོ་རེད་བ། སོ་སོ་གི་ཅ་ལག་དེ་ཡིན་ན་ཡང་ཅ་ལག་རྩ་ཆེན་པོ་རེད་བ། དེ་ཡིན་ན་དེ་ཅིག་བྱེད་ཀྱི་རེད། ད་ལྟ་ཡག་པོ་ཡག་པོ་དེ་ཅིག་ག་ད་མང་པོ་མང་པོ་ཅིག་ཆུད་ཟོས་སུ་མ་འགྲོ་ཡ་གི་དོན་དག་ལ་ཁོ་ཉར་ཚགས་བྱས་ནས་ད་ང་ཚོས། དེ་དག་ཧ་གོ་བ་དེ་ཚོ་དེ་གོ་དེ་ནི་སྲིད་པ་དང་ཤེས་དགོས་ཀྱི་རྒྱུ་མཚན་དེ་རེད་གསུངས། དོན་ཆེན་པོ་ཤེས་སོང་ན་ཁོ་ལ་གཅེས་སྤྲས་ཡག་པོ་བྱེད་དགོས་པ། གཅེས་སྤྲས་ཡག་པོ་ཅིག་བྱེད་དགོས། ཆུད་ཟོས་སུ་མི་བཏང་བ་ཅིག་དོན་མེད་ཆུད་ཟོས་ལ་མ་སོང་བ་ཅིག་ཡོང་བ་ལ་ག་རེ་དགོས་ཟེར་ན། དེ་བའི་དོན་དེ་དོན་ཆེན་པོ་ཡིན་པ་ཤེས་དགོས་རེད་གསུངས། གཉིས་པ་ལ་གསུམ་པ་དེ་གནས་སྐབས་ལ་ལྟོས་ནས་དོན་ཆེ་བ་ཅེས་དང་། དོན་ཆེ་ཚུལ་དེ་ལ་ཡང་གནས་སྐབས་ལ་ལྟོས་ནས་དོན་ཆེ་བ། ད་ལྟ་ལ་ལྟོས་ནས་དོན་ཆེ་བ། ཐ་ན་སྐད་ཅིག་མ་རེ་རེ་ཡང་དོན་ལྡན་དུ་བྱ་ཡོད་པའོ་གསུངས། འོ་དེ་ཡིན་ན་དོན་ཆེ་བ་དེ་ལ་གསུམ་གྱི་དང་པོ་ནི་མཐར་ཐུག་ངེས་ལེགས་ཐོབ་པ་ལ་གནས་སྐབས་མངོན་མཐོ་གལ་ཆེ་བས། མཐར་ཐུག་གི་སྐྱེས་བུའི་གནས་སྐབས་ཀྱི་ཐོབ་བྱ་ནི་མངོན་མཐོ་གང་རུང་སྟེ། དེས་ན་ད་རེས་ཀྱི་རྟེན་འདི་ཚུལ་ཁྲིམས་རྣམ་པར་དག་པ་བསྲུངས་ན། མངོན་མཐོ་བའི་འབྲས་ཀྱི་མངོན་མཐོ་གོ་འཕང་དེ་སྒྲུབ་ནུས། དེ་ཡི་ལོངས་སྤྱོད་ཀྱི་རྒྱུ་སྦྱིན་པ་དང་གཟུགས་བཟང་གི་རྒྱུ་བཟོད་པ་སོགས་ཀྱང་སྒྲུབ་ནུས་ལ། ཁྱད་པར་དུ་དཀོར་སྒྱུར་དང་ཚོང་སོགས་ཀྱང་སྒྲུབ་ནུས་ཤིང་། དེ་ནས་དང་མཁའ་སྤྱོད་སོགས་བདག་གཞན་དུ་སྐྱེ་བར་འདོད་ནའང་དེ་དང་འདྲ་བས་གནས་སྐབས་ལ་ལྟོས་ནས་དོན་ཆེ་བའོ། གནས་སྐབས་ཐར་པ་དང་མངོན་མཐོ་ངེས་ལེགས་ལ་སོགས་པ་དེ་དག་ཚང་མ་ནི། ཕྱི་མའི། དེ་ལ་བརྟེན་ནས་ནི་སྒྲུབ་ཐུབ་པ་རེད་ཟེར། ཕྱི་མའི་མངོན་མཐོ་དང་དེ་ཚོ་ལ་སོགས་པ་དེ་དག་ཚང་མ་ད་ལྟ་དེ་ནི་མིའི་ལུས་རྟེན་བཟང་དེ་ལ་བརྟེན་ནས་སྒྲུབ་ཐུབ་པ་རེད། ཕྱི་མའི་མངོན་མཐོ་དེ་ཡང་མངོན་མཐོ་ཙམ་མ་ཡིན་པར་མིའི་རྟེན་བཟང་དེ་ཉིད་ཡང་གཟུགས་བཟང་བ་དང་། དེ་འདྲའི་ཚེ་ལོངས་སྤྱོད་ཚེ་དེ་ག་ས་ན་སྔོན་མ་འགྱུར་བ་ལས་ད་ཚེ་རིང་དུ་ཕྱིན་ན་དེ་དགོངས་པ་ཚེ་ཕྱི་མ་དེ་ཡང་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་པ་ཙམ་གྱིས། མིའི་གོ་འཕང་ཐོབ་པ་ཙམ་གྱིས་འགྲིག་གི་མི་འདུག་བ། མིའི་གོ་འཕང་ཐོབ་པ་དེ་ཡང་ད་ནི་ལོངས་སྤྱོད་ལ་སོགས་པ་དེ་དག་གིས་མི་ཕོངས་པ། འོ་དེ་དག་གི་ནི་གནས་སུ་སྐྱེ་བ་དང་རང་ཉིད་ཀྱི་ནི་རྟེན་དེ་ལ་དཔལ་འབྱོར་གྱིས་མི་ཕོངས་པ། ལོངས་སྤྱོད་ཀྱིས་མི་ཕོངས་པ་ལ་སོགས་པའི་དེ་དག་གི་སྟེང་དུ་ཚེ་འདི་ལ་ནི་སྦྱིན་པ་བཏང་བ་དང་། ཚེ་ཕྱི་ནང་གི་གཟུགས་བཟང་བ་ལ་སོགས་པ་དང་སྐྱེ་བའི་དུས་དང་ནི་བཟོད་པ་སྒོམ་པ་དང་བརྩོན་འགྲུས་རྩོམ་པ་དང་། ད་དེ་མདོ་སྡེ་རྒྱན་ནང་དུ་གསུངས་ཡོད་པ་དང་། དགུ་ཕྲུགས་ཡིན་དུས་ཚེ་ཐམས་ཅད་ན་ཧ་གོ་དང་དགུ་ཕྲུགས་དང་ཚུལ་དུ་བཟོ་བ་ཚུལ་ཟེར་བ་འདི་བཞིན་དུ་འགྲོ་ཐུབ་རེད། ཁྱད་པར་དུ་ཕ་རོལ་གྱི་རྒྱལ་པོ་ཟེར་ཚོང་པ་ཚོང་པ། ཁོང་ཚོ་སྟོང་ཆེན་པོའི་བདག་པོ་འཇིག་རྟེན་གྱི་ཁམས་ཀྱི་བདག་པོ་ལྷ་ཚངས་པ་ཆེན་པོའི་གོ་འཕང་ཡིན་ན་འདི་ལ་བརྟེན་ནས་འགྲོ་ཐུབ་རེད་ཟེར་ན། དེ་དག་ཏུ་མ་ཟད་བདེ་བ་ཅན་གྱི་ཞིང་དང་མཁའ་སྤྱོད་ཀྱི་ཞིང་ལ་སོགས་པ་དེ་དག་ཏུ་འགྲོ་དགོས་ན་ཡང་གནས་དེ་ད་ལྟ་འདི་ལ་བརྟེན་ནས་ནི་འགྲོ་ཐུབ་པས། དེ་ཚོ་དུ་གནས་སྐབས་ལ་ལྟོས་ནས་དོན་ཆེ་བ་ཟེར། གནས་སྐབས་ལ་སོ་སོ་ལ་ལྟོས་ནས་དོན་ཆེ་བ་དེ་ལས་ལྷག་ནས་ཡོད་པ་དེ་ཚོ་ཚང་མ་རྟེན་འདི་ལ་བརྟེན་ནས་འགྲོ་ཐུབ་རེད་ཟེར། གཉིས་པ་ནི་དེ་རིང་གི་རྟེན་འདི་ལ་དེ་ལམ་ཐམས་ཅད་ཀྱི་སྣོད་དུ་རུང་བའི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཡང་འགྲུབ་ནུས་ལ། དེར་མ་ཟད་རྩ་འཁོར་རྟེན་འབྲེལ་སོགས་སྔགས་བླ་མེད་ཀྱི་སྒྲུབ་གཞི་ཁྱད་པར་བ་རྣམས་ཀྱང་འདི་ལ་ཚང་བས་སྙིགས་དུས་ཀྱི་ཚེ་ཐམས་ཅད་ལ་ཟུང་འཇུག་གི་གོ་འཕང་ཡང་འགྲུབ་ནུས་སོ་གསུངས་པ་རེད། ད་ལྟ་གི་རྟེན་ད་ལྟ་ལ་ལྟོས་ཏེ་དོན་ཆེ་བ་ཡིན་ན་དེ་ག་རེ་ཟེར་ན། ལམ་ཐམས་ཅད་ཀྱི་རྟེན་དུ་གྱུར་པ་རེད་བ། སྡོམ་པ་ཐམས་ཅད་ཀྱི་རྟེན་དུ་གྱུར་པ་རེད། ལམ་ཐམས་ཅད་ཀྱི་གཞི་མ་རེད་བ། དེ་ཚུལ་ཁྲིམས་ཀྱི་ཚུལ་ཁྲིམས་ཀྱི་ཡང་ནི་ཚུལ་ཁྲིམས། སྡོམ་པ་སོགས་ལ་སོགས་པ་སྡོམ་པ་ཐམས་ཅད་ཀྱི་རྟེན་དུ་གྱུར་པ་དེ་ཡང་ད་ལྟ་གི་རྟེན་དེ་ཡི་ཆེད་དུ་ ཐུབ་ཀྱི་རེད། ད་སོ་སོ་གིས་བྱེད་ཀྱི་ཡོད་ན་རེད་བ། དེ་བྱེད་ཀྱི་ཡོད་ན་ག་རེ་ཡིན་ན་དེ་ཆོད་ཐུབ། དེ་མ་ཟད་ད་རྩ་རླུང་ཐིག་ལེ་ལ་སོགས་པ་དང་ཚང་མ་སོ་སོ་གི་ལུས་འདི་ལ་རྟེན་འདི་ལ་བརྟེན་སྔགས་ཀྱི་སྐབས་སུ་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་ད་རྫོགས་རིམ་གྱི་སྐབས་སུ་སྤྱོད་ཡ་ཡོད་དང་མེད་དང་དེ་ད་རྩ་རླུང་ཐིག་ལེ་གསུངས་ཀྱི་ཡོད་པ། རྩ་རླུང་ཐིག་ལེ་ལ་སོགས་པ་དེ་དག་སྒྲུབ་གཞི་བྱས་ནས་སྒྲུབ་གཞི་དེ་ཡང་རྟེན་དེ་ལ་བརྟེན་དགོས་ཀྱི་སོ་སོ་གི་གཞན་པ་གི་རྟེན་ལ་ནི་སྐྲ་ལ་སོགས་པ་དག་གི་རྟེན་ལ་ནི་རྫོགས་རིམ་ཉམས་སུ་བླང་དགོས་བསམ་ན་ཡང་དེ་དག་གི་རྫོགས་རིམ་ཉམས་སུ་བླང་ཡག་གི་སྒྲུབ་གཞི་འདྲ་བོ་མེད་རེད་པ། རྩ་རླུང་ཐིག་ལེ་ལ་སོགས་པ་དེ་དག་ཚང་གི་མེད་རེད། ད་ང་རང་ཚོའི་ལུས་རྟེན་དེ་ལ་དེ་དག་གི་ཚང་མ་ཚང་གི་ཡོད་རེད། ཚང་བས་ད་གཉིས་འཐུང་གི་ཚིག་ཐམས་ཅད་ཡིན་ལ། བཟང་སྤྱོད་ཀྱི་གོ་འཕང་ཡང་འདི་ལ་བརྟེན་ནས་ཐོབ་ཐུབ་རེད། དེ་ཙམ་དུ་མ་ཟད་ད་སྙིང་རྗེ་གི་སྤྱོད་པ་དེ་ཚོ་ལ་བརྟེན་ནས་ཀྱང་སྒོ་གསུམ་ཕྱོགས་གསུམ་ཙམ་ལ་ཀྱང་ནས་བཟང་སྤྱོད་ཀྱི་གོ་འཕང་རྡོ་རྗེ་འཆང་གི་གོ་འཕང་དེ་རྒྱ་གར་དུ་འགྲོ་ཐུབ་རེད་གསུངས་འདུག་ལ། འོ་དེ་དེ། སྒོ་གསུམ་ཕྱོགས་གསུམ་ཟེར་ཅི་ཙམ་དེ་དེ་ངས་འགྲོ་སོང་དེ་རེད་མ། འགྲོ་སོང་ན་ཟླ་བ་འགྲོ་སོང་ཆགས་སོང་ཟེར་ན་སྒོ་གསུམ་ཕྱོགས་གསུམ་ཙམ་བཟང་སྤྱོད་ཀྱི་གོ་འཕང་། དེ་འདྲའི་ཅིག་ནས་དེ་འགྲོ་འགྲོ་མཁན་གྱི་དེ་འདྲའི་རྟེན་བཟང་རྟེན་བཟང་དེ་འདྲའི་ཅིག་ཆགས་ཀྱི་ཡོད། གསུམ་པ་ནི་ཅེས་ཐ་ན་སྐད་ཅིག་རེ་རེ་ལ་ཡང་དོན་ལྡན་དུ་བྱ་དགོས་ཟེར་ཏེ་ལུས་ལུགས་མི་བྱེད་ན་དེ་རེ་ཟད། མི་བྱེད་ན་དེ་རེ་ཟད། ཕྱིན་ཆད་བྱེད་ཕྱིན་བྱེད་ཕྱིན་ཉི་མ་རེ་རེ་བཞིན་ཡང་བསྐྱར་དུ་དེ་གཏན་དུ་ཕན་པའི་འདོད་དོན་ཅི་ཡང་སྒྲུབ་ཏུ་ཡོད་ཅིང་། ལེ་ལོ་བྱས་ན་ནི་ད་ནི་དེ་ཅི་རུང་བ་ཆོས་ལ་སོགས་པ་རེད། ལེ་ལོ་མི་བྱེད་པ་བྱས། དེ་བྱེད་པ་ཡིན་ན། བརྩོན་པ་དང་དཀའ་ལས་བརྒྱབ་པ་དང་དེ་འདྲ་བྱེད་ཀྱི་ཡིན་ན་ནི་བྱེད་ཕྱིན་ཆད་ཉི་མ་རེ་རེ་བཞིན་དུ་ཡང་གཏན་དུ་ཕན་པའི་འདོད་དོན་དེ་ཚོ་ག་རེ་འགྲུབ་ཀྱི་ཡོད་ན་ཡང་དེ་ཉིད་ལ་བརྟེན་ནས་འགྲུབ་ཀྱི་ཡོད་འགྲོ་ཡ་ཡོད་རེད་ཟེར་བ་དང་གང་དུ་གསུངས་པ་ནང་བཞིན་གནས་སྐབས་དེ་ཅིག་དབང་དུ་བྱས་ན་ནི་དག་པའི་ཞིང་དུ་དང་དེ་ཚོ་ལ་འགྲོ་བ་དོན་དག་པའི་ཞིང་ལ་སོང་བ་ལ་འགྲོ་བ་བྱས་ན་དེ་ཚོ་འགྲོ་ཐུབ་རེད། ལྷ་དང་མི་ཡི་གོ་འཕང་ཡང་དེ་ཚོ་འགྲོ་ཐུབ་རེད་གསུངས། འདི་བྱས་ཡོད་ཅིང་ཐ་ན་སྐད་ཅིག་མ་རེ་རེ་ཡང་དེ་ལྟར་དུ་འགྲོ་དུ་ཡོད་པས་ཤིན་ཏུ་དོན་ཆེའོ་གསུངས་ཏེ་སྐད་ཅིག་མ་རེ་རེ་ཡིན་ན་ཡང་ནི། དེ་ལྟར་དུ་འགྲོ་གི་ཡོད་ན་ར་བ་ཧ་ཅང་གི་ནི་ག་རེ་ཡིན་ན་དོན་ཆེན་པོ་ཞིག་འགྲོ་ཡ་ཡོད་ཡོད་པ་རེད། འོ་དེ། གཞན་ཡང་ཡུལ་བཟུང་བ་འདི་དོན་དང་། དུས་བཟུང་བ་དོན་ལྟ་བུ་ལ་བསྐལ་པ་དུ་མར་ཆོས་སྒྲུབ་པ་ལས་ཡུལ་དུས་ངེས་པ་འདི་ལྟར་དུ་ཐ་ན་ཉིན་ཞག་གཅིག་ཙམ་དུ། གཅིག་ཙམ་དུ་དགེ་བ་སྣ་གཅིག་བྱུང་ན་བསོད་ནམས་ཆེས་ཆེར་གསུངས་ཏེ་གསུངས། དུས་དེ་གི་དུས་དང་། ཡུལ་བཟང་བ་ན་ཡུལ་དུས་དུས་བཟང་བ་དོན་ལྡན་ལྟ་བུ་ལ་བརྟེན་ནས་ནི་བསྐལ་པ་དུ་མར་ཆོས་སྒྲུབ་པ་ལས་ཡུལ་དུས་ངན་པ་སྙིགས་མ་ལྔ་ཡི་དུས་འདི་ལྟ་བུ་ལ་ནི་ཐ་ན་ཉིན་ཞག་གཅིག་ཏུ་ནི་དགེ་བ་སྒྲུབ་ཀྱི་ཡོད་ནའི་རེད་བ། ད་དགེ་བ་སྣ་རེ་བསྒྲུབས་པ་དེ་བསོད་ནམས་ཆེ་གི་རེད་ཟེར་བ། ཡུལ་བཟང་བ་དང་། བསྐལ་པ་བཟང་པོ་དང་དུས་བཟང་པོ་རྫོགས་ལྡན་གྱི་ལ་སོགས་པ་དེ་དག་གི་གནས་སྐབས་སུ་བསྐལ་པ་དུ་མར་དམ་པའི་ཆོས་སྒྲུབ་པ་ལས། ད་ལྟ་ཡི་རྟེན་དུས་ཡུལ་ངན་པ་སྙིགས་མ་ལྔ་ཡི་དུས་འདིར་དགེ་བ་སྣ་གཅིག་བསྒྲུབས་ན་དེའི་བསོད་ནམས་ཆེ་བ་གསུངས་པས། དེ་ལྟར་སྤྱིར་དེ་རིང་ལས་དུས་ངན་པ་མ་བྱུང་ཡང་། དེ་རང་ལ་ཡང་དེ་རིང་ལས་དུས་བཟང་བ་མ་བྱུང་བ་ལྟ་བུ་ཅིག་ཡིན་པས་ཡུལ་དུས་སུ་ལ་ལྟོས་ནས་ཀྱང་དོན་ཆེ་བ་ཡིན་གསུངས། ཡུལ་དང་དུས་ལ་གང་ལ་ལྟོས་ནས་ཀྱང་ནི་དོན་ཆེ་བ། དོན་ཆེ་བ་ཡིན་པ་ག་རེ་དགོས་ན་དགོས་ཡ་ཡོད་མི་འདུག་གསུམ་པ་ནི་ཚིག་འདི་དག་ཙམ་གྱིས་དལ་བ་རིན་ཆེན་ཡིད་བཞིན་གྱི་ནོར་བུ་ཆུད་ཟོས་སུ་བཏང་བ་ལ་ཆེས་ཕངས་པར་བརྩི་འོས་ནའང་རྟེན་གྱི་དལ་བ་རིན་ཆེན་དལ་འབྱོར་ཆུད་ཟོས་སུ་བཏང་ན་ལྟ་ཅི་སྨོས་ཏེ། དེས་ན་རྟེན་གྱི་ངོས་ནས་དོན་ཇི་ལྟར་ཆེ་བ་དང་འཚམས་པ་རང་གི་ངོས་ནས་ཀྱང་དོན་མེད་ཆུད་ཟོས་སུ་མི་གཏང་བར་དོན་ལྡན་ཆོས་ཀྱི་སྙིང་པོ་ལེན་པ་ཞིག་ཅི་ནས་ཀྱང་བྱ་དགོས་ཏེ། སྤྱོད་འཇུག་ལས། འདི་ལྟར་དལ་བ་རྙེད་གྱུར་ནས། བདག་གིས་གང་མ་བྱས་ན། འདི་ལས་བློ་བ་གཞན་མི་འདུག་འདི་ལས་ཕོངས་པའང་གཞན་མི་འདུག་ཞེས་དང་། རྒྱལ་སྲས་ཐོགས་མེད་བཟང་པོས་ཀྱང་། རྒྱལ་སྲས་ཐོགས་མེད་པས་ཀྱང་། དལ་འབྱོར་རིན་ཆེན་སྣོད་དུ་ཚུལ་འདི་ནི། དམ་ཆོས་ཡིད་བཞིན་ནོར་བུ་མི་ལེན་པར། དོན་མེད་ཚེ་འདིའི་བྱ་བ་ལྷུར་བླངས་ན། གྱུར་ཀྱང་འཆི་བའི་དུས་སུ་འབྱུང་དུ་འདུག་ཞེས་དལ་འབྱོར་ཆུད་ཟོས་སུ་བཏང་ན་དེ་ལས་རང་གིས་རང་བསླུ་བ་ཚབས་ཆེ་བ་དང་ཕུང་ཚབས་ཆེ་བ་གཞན་མེད་པར་གསུངས་པའི་ཕྱིར་རོ། མདོར་ན་དལ་འབྱོར་དོན་ཆེ་བའི་ཚུལ་ཞིབ་ཏུ་བསམས་ནས་དལ་འབྱོར་དེ་དོན་དུ་ལྡན་པ་ཅིག་བྱེད་དགོས་པས་སོ། དལ་འབྱོར་དོན་དུ་ལྡན་པར་བྱ་བ་ལ་ཐག་ཆོད། ཐག་ཆོད་ལ། ཅེས་པ་ལྟར་དུ་ལག་ལེན་ལ་བཀལ་ཏེ་སྙིང་པོ་ལེན་པ་ཞིག་ངེས་པར་དུ་བྱ་དགོས་སོ། འོ་ད་དེའི་སྐབས་སུ་ད་ནི་དོན་ཆེ་བ་དང་ཚུལ་ཤེས་པའི་སྐབས་སུ་དལ་འབྱོར་དོན་ཆེ་བ་དེ་འདི་ཟེར་བ། དོན་ཆེ་བ་དེ་ཤེས་པར་བྱེད། ངེས་པར་དུ་ཤེས་པར་བྱེད་དགོས་པས། དལ་འབྱོར་དོན་ཆེ་བ་ཤེས། སོ་ཡིན་ན་ས་དེ་དོན་ཆེ་བ་དེ་ཡིན་ན་ད་དེ་དོན་ཆེ་བ་དེ་དོན་དུ་ལྡན་པ་དེ་ཡང་ནི་བྱ་གི་ཡོད་སྙམ་པའི་ནི་བསམ་པའི་སྒོ་ནས་ཐག་གཅོད་དགོས་པས། བསམ་པའི་སྒོ་ནས་ཐག་བཅད་པ་ནི་ཡི་དམ་བཅས་པ། ད་ལྟ་ངས་ང་ཚོའི་སྐབས་དེ་འདི་ནས་ནི་དམ་བཅའ་དེ་ཁ་སང་གོང་དུ་ཞུས་ཡིན་པ། ཚྭ་དང་འདི་ཡེ་ཤུ་མ་ཟ་ཡའི་དམ་བཅའ་དང་འདི་བྱས་ནས་མི་ལ་སྲིད་ནས་པ། འོ་དེ་རིགས་ཅིག་གནང་གི་ཡོད། དེ་རིགས་ཀྱི་དམ་བཅའ་དེ་བློ་སྟོབས་ཆེ་ཤོས་ཀྱི་དེ་རིགས་ཀྱི་དམ་བཅའ་དེ་མཛད་དུ་ཡོད་པ། དེ་དང་གཞི་བཅས་ནས་སེམས་ནང་ལ་སེམས་ཐག་གཅོད། སེམས་ཐག་གཅོད་པ་དེ་གཅིག་པུ་འགྲིག་གི་མ་རེད་པ། ངས་ཇ་འཐུང་གི་མེད་ཟེར་ད་ནས་བཟུང་སྟེ་ཇ་འཐུང་གི་ཚྭ་འཐུང་གི་དེ་ལ་ཡང་ཉེས་དམིགས་འདུག་ཀྱང་བསམ་བློ་བསམ་སེམས་ལ་ཡི་དམ་བཅས་པ་གཅིག་པུས་འགྲིག་གི་མ་རེད་པ། ལག་ལེན་དངོས་ལ་བཀལ་ནས་དངོས་གནས་དྲང་གནས་དེ་བྱེད་ཐུབ་པ་ཅིག་དགོས་ཀྱི་རེད་ཟེར། དེ་ནང་བཞིན་དལ་འབྱོར་དོན་ལྡན་དུ་བྱ་བ་དེ་ཐག་ཆོད་དོན་ཆེ་བའི། ཤེས་པ་ལ་ནི་དོན་ལྡན་དུ་བྱ་བ་ནི་ཐག་ཆོད། ཐག་བཅད་པ་ནང་བཞིན་གྱི་གནས་སོ་སོ་གི་ལག་ལེན་ལ་བཀལ་ནས་དོན་གྱི་སྙིང་པོ་ལེན་པ་ཞིག་ངེས་པར་དུ་བྱེད་དགོས་པས། ངེས་པར་དུ་ནི་ལག་ལེན་ལ་བཀལ། ལག་ལེན་ལ་བཀལ་ན་གལ་ཆེ་ཞིག་དགོས་པ། བསམ་བློ་བཏང་སྟེ་ཅིག་ཐག་ཆོད། ཐག་ཆོད་པ་ནང་བཞིན་ལག་ལེན་ལ་བཀལ་བ་དེ་ནང་བཞིན་ཅིག་མ་བྱས་ན་ནི། ཁ་ཤས་ཅིག་གོ་བ་ཆོས་ཀྱི་གོ་བ་དང་ལག་ལེན་གསེར་གྱི་ཐིགས་པ་ཟེར་ནང་བཞིན་གྱི་བཅའ་དགོས་པ་དེ། དེ་འདྲ་རེད་བ། དེ་འདྲ་སོང་ཙང་དོན་ལྡན་དུ་བྱ་བ་དེ་ཐག་ཆོད། ཐག་བཅད་པ་ནང་བཞིན་བྱས་ཏེ་སྙིང་སྟོབས་ཆེན་པོས་ཀྱི་ཐག་གཅོད་ན་དེ་གི་ད་རང་གི་ནི་ནམ་མཁའ་ལ་ནི་གྲུ་ཐུག་པོ་རེད་བ། རྗེ་རིན་པོ་ཆེ་གི་རྣམ་ཐར་དེ་ཚོ་ལྟ་ཡང་རག་པོ་རེད་བ། དེ་འདྲ་ཅིག་འོ་དེ་འདྲ་ཅིག་ནི་སོང་བ་ད་དེ་ཚོ་གང་ག་ཐིག་པ་བྱས། གཉིས་པ་རྙེད་དཀའ་བ་ལ་ཞིག་ད་དེ་ཡང་ཅི་སྟེ་དལ་འབྱོར་དོན་ཆེ་བ་ལ་བསམ་པ་ཅིག་ཟེར་ནས་རྙེད་དཀའ་བ་ལ་བསམ་པ་དེ་ལ་རྙེད་དཀའ་བ་ལ་ནི་སྔོན་དང་ཅིག་རྙེད་བཀུར་སྤྱད་རིགས་པའོ། ཅེས་དང་པོ་ལ་ནི་རྒྱུ་ཡི་སྒོ་ནས་རྙེད་དཀའ་བ་དང་། ངོ་བོའི་སྒོ་ནས་རྙེད་དཀའ་བ་དང་། དཔེ་ཡི་སྒོ་ནས་རྙེད་དཀའ་བའོ། དང་པོ་ནི་ཐོག་མར་འགྲོ། སྟོན་དཀའ། བར་དུ་གནས་དཀའ། ཐ་མ་དམིགས་དཀའ་ཅེས་དཀའ་བའོ། ཅེས་དང་པོ་ནི་ཅེས་ཏེ། དངོས་གཞི་འདི་ཡིན་པར་ཐལ། ཐོག་མ་སྟོན་དཀའ། བར་དུ་གནས་དཀའ། ཐ་མ་དམིགས་དཀའ་བའོ། དང་པོ་ནི་དལ་འབྱོར་ཐོབ་པ་ལ་ཚུལ་ཁྲིམས་རྣམ་པར་དག་པས་ཚུལ་ཁྲིམས་དག་པས་ཞེས་སོ། སྦྱིན་སོགས་སོགས་ཀྱིས་སྦྱིན་པ་སོགས་ཀྱིས་གྲོགས་བྱེད། སྨོན་ལམ་གྱིས་མཚམས་སྦྱོར་བ་སོགས་རྒྱུ་ཚོགས་དཔག་ཏུ་མེད་པ་ཞིག་སྟོན་དགོས་ནའང་ད་ལྟ་བས་ག་ལ་ནུས་ཏེ། ཚུལ་ཁྲིམས་དག་པ་གཅིག་པུ་ཡང་རྔོ་མི་ཐོགས་པའི་ང་ཚོས་དེ་ལ་ན་གཞན་དང་གཞན་དང་ལྟ་ཅི་སྨོས་ཞེའོ་གསུངས། ད་ག་ལ་བ་ད་དལ་འབྱོར་མི་ལུས་རིན་པོ་ཆེ་འདི་ཉིད་ཐོབ་པ་ལས་སླ་པོ་ཅིག་ཡོད་མ་རེད་བ། ཚུལ་ཁྲིམས་རྣམ་པར་དག་པ་ཞེས་དེ་ལ་ནི་སྦྱིན་པ་ལ་སོགས་པ་སོགས་ཀྱིས་གྲོགས་བྱེད། སྨོན་ལམ་དྲི་མ་མེད་པས་མཚམས་སྦྱར་གསུངས་པ། སྨོན་ལམ་དྲི་མ་མེད་པས་མཚམས་སྦྱོར་རྒྱུ་དགོས་པ་རེད། འོ་ད་དེ་ལྟ་ཡིན་དུས། ཚུལ་ཁྲིམས་རྣམ་པར་དག་པ་ཞེས་གསུངས་ཅེས། ཚུལ་ཁྲིམས་རྣམ་པར་དག་པ་དང་པོ་ཡིན་ན་རང་གིས་དེ་ལྟར་གསུངས་འདུག་ལ། རྔོ་མི་ཐོགས་པའི་ཚུལ་དེ་ལྟ་བུའི་གཞན་དག་ན་གཞན་དང་གཞན་དག་ལྟ་ཅི་ག་ལ་དགོས་གསུངས་པ། ཚུལ་ཁྲིམས་དག་པ་སོ་སོ་གིས་ནི་ཁས་བླངས་ཀྱི་མདུན་དུ་བཅས་པའི་མདུན་དུ་ཁས་བླངས་བྱ་རྒྱུ་གི་སོ་སོ་ནོར་བའི་རིགས་ཀྱི་གང་དག་ལ་སོགས་པ་དེ་དག་ཀྱང་གནས་སྐབས་སྲུང་བར་དཀའ་བ། སོ་སོ་གིས་ནི་ཚུལ་ཁྲིམས་རྣམ་པར་ཚུལ་ཁྲིམས་སོ་སོ་ཐར་པའི་སྡོམ་པ་དེ་ཚོ་ཡིན་ན་ངས་ད་ཆོས་འདུལ་བའི་བཅས་ཁྲིམས་དང་དགེ་འདུན་གྱི་ནང་ཁྲིམས་ལ་སོགས་པ་དེ་དག་ནི། གསུང་སྟངས་དེ་ཚོ་ལ་བལྟས་ཟིན་ན་ནི་ད་ཡོན་རྩ་བ་ཉིད་ནས་མེད་པ་དང་ཅིག་རེད་པ། དེ་གསུང་དགོས་པ་རེད། དེ་ཚོ་སོང་ཙང་སྨོན་ལམ་དྲི་མ་མེད་པས་མཚམས་སྦྱོར་ཟེར་བ་དང་སྨོན་ལམ་གྱིས་མཚམས་སྦྱོར་བ་སོགས་གསུངས། སྨོན་ལམ་དྲི་མ་མེད་པས་མཚམས་སྦྱོར་བ་ཟེར་ཡ་དེ་ལ། རྗེ་རྭ་སྒྲེང་གི་ལུགས་ཀྱི་ཡིན་ན་ད་ལྟ་དེ་གསུང་དགོས་པ་རེད། རང་དོན་ཡིད་བྱེད་ཀྱི་དྲི་མེད་ཀྱི། སྨོན་ལམ་དྲི་མ་མེད་པས་མཚམས་སྦྱོར་ཞེས་པའི་དྲི་མ་དེ་རང་དོན་ཡིད་བྱེད་ཀྱི་དྲི་མ་དང་སྦྱར་དགོས་པ་རེད། རྗེ་སྒང་ཐོག་པས་བྱས་ན། རྗེ་སྒང་ཐོག་པས་བྱས་ན་ནི་ཚིག་འདི་གི་རྣམ་བཤད་ཀྱི་ནང་ཡོད་རེད་བ། ཚིག་འདི་ཞེན་ན་ཅི། འོ་དེ། ད་ཚིག་འདི་ཞེན་པ་དེ་ད། ཚིག་འདི་ལ་ཞེན་ན་ཆོས་པ་མེད་ཟེར་གྱི་རེད། དེ་ལྟར་ཚིག་འདི་ལ་ཞེན་པའི་དེ་ནང་གི་ཞེན་པ་དེ་དྲི་མ་དེ་བཞག་དེ་མ་གོས་པ་ཅིག་དགོས་རེད་གསུངས། དེ་མ་གོས་པ་ཅིག་དགོས་རེད་ཟེར། དེ་ལྟར་སྨོན་ལམ་ག་རེ་བྱས་དེ་གའི་སོ་སོ་གི་དགེ་བའི་རྩ་བ་ཚུལ་ཁྲིམས་སྲུང་གི་ཡོད་ན། དྲི་མ་དག་གི་ཡོད་ན། གང་ལྟར་ང་ཚོ་དེ་འདྲ་བོད་ཀྱི་མངོན་མཐོ་ལྷ་དང་མིའི་གོ་འཕང་འགྲོ་ཡག་གི་རྒྱུ་དེ་ལ་སོ་སོ་གི་སྨོན་ལམ་དེ་ལ་སྨོན་ལམ་དྲི་མ་མེད་པས་མཚམས་སྦྱོར་ཡག་གི་སྨོན་ལམ་དེ་སོ་སོ་གི་སྨོན་ལམ་དེ་ལ་ནི། ཚེ་འདི་སྣང་གི་ནི་སྣང་ཞེན་གྱི་དྲི་མ་དེ་རེད། འོ་དེ་ད་ལྟ་ལམ་རིམ་གྱི་སྐབས་སུ་ན་སྐབས་དེར་དེ་ལ་གོ་དགོས་ཡིན་པ་རེད་ཡ། སྐབས་དོན་དུ་འགྲིག་གི་རེད་གསུངས་པ་དེ་སྐབས་དོན་དུ་འགྲིག་གི་རེད། འོ་དེ་ཨ་ཅག་ཡོངས་འཛིན་བསྟན་པའི་རྒྱལ་མཚན་དང་ཚོ་གིས་འོ་དེ་རེད་ཅེས་གསུངས་ཡོད་པ་དེ་ཚོ་ནང་གསུང་དགོངས་དེ་ཚོ་ཡོད་རེད། འོ་དེ་བྱས་པ་ད་དེ་འདྲའི་ཅིག་གི་སྐོར་རེད། དེ་འདྲའི་ཅིག་དེ་ཚོ་ཧ་ཅང་གི་དཀའ་ལས་ཁག་པོ་ཡོད་པ་རེད། འོ་དེ་འདྲ་སོང་ཙང་དེ་ཚོ་ལ་བལྟས་ནས་ཀྱང་འདི་ག་རེད། རྙེད་དཀའ་བ་ཟེར་ཏེ། ད་ལྟ་འདི་ནས་བཟུང་སྟེ་ད་ལྟ་ནི་མི་ལུས་འདི་འདི་ནས་བཟུང་སྟེ་བེད་སྤྱོད་ཡག་པོ་ཅིག་མ་བཏང་ན་འདི་ནས་བཟུང་སྟེ་དལ་འབྱོར་གྱི་མི་ལུས་ཟེར་ཏེ་ཧ་ཅང་གི་རྙེད་པར་དཀའ་བ། སོ་སོ་གི་ཚུལ་ཁྲིམས་སྲུང་སྟངས་དང་དེ་ཚོ་ལ་བལྟས་ཟེར་ན་ཡོད་ན་རྩ་བ་ཉིད་ནས་མེད་ངེས་ཙམ་ཅིག་རེད་གསུངས་པ་དང་། འོ་དེ་གསུང་གི་ཡོད། གཉིས་པ་དེ་དང་པོ་བཞི། བཞི་སྟོན་ཐོབ་པའི་དབང་དུ་བྱས་ཀྱང་ཟེར་ཏེ། དང་པོ་བཞི་སྟོན་ཐོབ་པའི་དབང་དུ་བྱས་ཀྱང་བར་དུ་མགོ་ཐོན་རྒྱུ་ཤིན་ཏུ་དཀའ་གསུངས། དང་པོ་སོ་ཐར་དེ་བྱས། ཡིན་ན་ཡང་བར་དུ་ད་མགོ་ཐོན་ཡ་མགོ་ཐོན་པ་བྱེད་དགོས་ལ། མགོ་ཐོན་རྒྱུ་ཧ་ཅང་ཤིན་ཏུ་དཀའ་བ་རེད། གང་ཡིན་ཞེ་ན། ཁོང་ཁྲོ་ལྟ་བུའི་མི་མཐུན་ཕྱོགས་སྐད་ཅིག་མ་གཅིག་གཅིག་གིས་ཀྱང་བསྐལ་པར་བསགས་པའི་དགེ་རྩ་ཡང་ལྷག་མེད་དུ་འཇོམས་པར་བཤད་ལ། དེ་ལྟར་ན་འཁྲུལ་སྐྱོན་པ་བདག་ལྟ་བུས། ཁོང་ཁྲོ་ཡང་ཡང་གི་ཁོང་ཁྲོའི་སྦྱང་བ་དེ་ལ་བདག་ལྟ་བུ་དེ་ལ་མགོ་ཇི་ལྟར་ཐོན་ཏེ་ཐོན་པའི་གནས་མེད་དོ་གསུངས། འོ་ཚོ་ད་སྟོན་ཐུབ་པའི་དབང་དུ་བྱས་ཀྱང་བར་དུ་ནི་མགོ་ཐོན་པ་དེ་ཤིན་ཏུ་དཀའ་བ་རེད། ཤིན་ཏུ་དཀའ་བའི་རྒྱུ་མཚན་ག་རེ་ཟེར་ན། དང་པོ་ཚུལ་ཁྲིམས་རྣམ་དག་གི་གསུང་དེ་འདྲ་ཅིག་སྤྱོད་པ་བྱས་པ་ཡིན་ན་ཡང་དེ་ནས་འཇོག་སྐྱེ་བ་དེ་ཧ་ཅང་གི་དཀའ་ལས་ཁག་པོ་རེད་གསུངས་པ། དཀའ་ལས་ཁག་པོ་རེད། དཀའ་ལས་ཁག་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། དགེ་བ་ཟེར་ཡ་དེ་གི་བསགས་ནས་དེ་ནས་ནི་མེད་པར་བྱས་ཏེ་ཁོང་ཁྲོ་ལ་སོགས་པ་དེ་དག་ཁོང་ཁྲོ་ལ་སོགས་པ་དེ་སྐད་ཅིག་མ་གཅིག་སྐྱེས་ན་དགེ་རྩ་བསྐལ་པ་སྟོང་དང་བརྒྱ་ལ་སོགས་པ་དེ་འདྲའི་རྣམ་པ་སྣ་ཚོགས་མང་པོ་ཅིག་མེད་པར་བྱས་ནས་འདུག་བ། མེད་པར་བྱས་ནས་འདུག་འོ་དེ་སོང་ཙང་ནི་ཧ་ཅང་གི་དཀའ་ལས་ཁག་པོ་རེད། གསུམ་པ་ནི་བར་དུ་མགོ་ཐོན་པའི་དབང་དུ་བྱས་ཀྱང་། གཞན་ལས་གཞན་གྱི་བགོ་སྐལ་ནི་ཐ་མ་དམིགས་པའི་སྐབས་ཡིན། ཐ་མ་དམིགས་པ་དཀའ་བ་ཟེར་ནི་དེ་ཡིན་པ་རེད། ཚུལ་ཁྲིམས་རྣམ་པར་དག་པ་དེ་ལ་བཞི་སྟོན། བར་དུ་གནས་པར་དཀའ་བ་དེ་བར་དུ་གནས་ཁོང་ཁྲོ་ལ་སོགས་པ་དེ་དག་གི་འབྱུང་བྱེད་ཀྱི་མང་དྲགས་པ། མི་མཐུན་པའི་ཕྱོགས་གེགས་བྱེད་མཁན་གྱི་མང་དྲགས། འོ་དེ་སོང་ཙང་གནས་པར་དཀའ་བ། ད་བར་དུ་ཐོན་པའི་དབང་དུ་བྱས་ཀྱང་གསུངས། བར་དུ་མགོ་ཐོན་པའི་དབང་དུ་བྱས་ཀྱང་ཚུལ་ཁྲིམས་དེ་ནི་སོ་སོ་གི་འོ་དེ་རྣམ་པར་དག་པ་ཅིག་ཐོན་པའི་དབང་དུ་བྱས་ན་ཡང་། ཡང་རང་ཉིད་ཀྱིས་སྔོན་སྔོན་བསགས་བཞག་རྒྱུ་གི་ལས་དཔག་མེད་པ་ཅིག་ཡོད་དེ་བ། འོ་དེ་ལས་གཞན་གྱི་བགོ་སྐལ་ནི། ཐ་མ་དམིགས་པའི་སྐབས་ཀྱི་ཧ་ཅང་རྙེད་པར་དཀའ་བ། སོ་སོ་གི་ད་ལྟ་དེ་སྡོམ་པ་ཚུལ་ཁྲིམས་རྣམ་པར་དག་པ་ཡག་པོ་ཅིག་སྲུང་གི་ཡོད་ན་ཡང་ཐ་མ་འཆི་ཁ་རེ་ཁ་ཚུར་ཚེ་ན་སོ་སོ་གི་བསྲུངས་པའི་སྡོམ་པ་དེ་གི་འབྲས་བུ་དེ་ནི་རྣམ་པར་སྨིན་པར་སྟེར་བ་ཧ་ཅང་གི་དཀའ་ལས་ཁག་པོ་རེད། དཀའ་ལས་ཁག་པའི་རྒྱུ་མཚན་ག་རེ་ཟེར་ན། དེ་ལས་ཚབས་ཆེ་སྟོབས་ཆེ་བ། དེ་ལས་ནི་ལས་སྟོབས་ཆེ་བ་ལས་སྡོམ་པ་ཆེ་བ་དེ་འདྲས་ནི་སྔོན་མ་མང་པོ་བསགས་བཞག་རྒྱུ་ཡོད་རེད་བ། དེ་ཚོ་ཡིན་གྱི་ན་དེ་གས་ནི་གོ་སྐབས་དེ་བཀག་ནས། འོ་དེ་འདྲ་བྱས་ནས་ནི་སྨིན་པར་དཀའ་བ་དེ་རེད་ཟེར། ཅི་སྟེ་ན་ལས་ཀྱི་འཕོ་བ་གཅིག་གམ་དང་ཉེ་བ་གང་དུ་གོམས་པ་དང་སྔོན་འབྲས་གང་ཡིན་དེ་དག་ལས་སྔ་མ་སྔ་མ་རྣམ་སྨིན་གྱི་ཞེས་སྔ་ནང་གི་ལས་གང་ལྕི་བ་དེ་སྔོན་ལ་སྨིན་ཞིང་ལྕི་ཡང་མཉམ་ན་གང་ཉེ་བ་སྔོན་ལ་སྨིན་པ་སོགས་སུ་གསུངས་པས། དེས་ན་བདག་ལྟ་བུ་ལ་ནི་བདེ་འགྲོ་ཕན་ཆད་ཀྱི་དགེ་བའི་ལས་ལས་ཆེ་ཤོས་སུ་ཕན་ཆད་ཀྱི་སྡིག་པའི་ལས་ཤིན་ཏུ་སྟོབས་ཆེ་བས་འཆི་ཁར་ངན་འགྲོ་ཕན་ཆད་ཀྱི་ལས་ལ་སོས་བཏབ་སྟེ་དེ་སྐྱེ་བ་ལ་འོས་མེད་པའི་ཕྱིར་རོ་གསུངས། མདོར་ན་དལ་འབྱོར་གྱི་རྒྱུ་སྒྲུབ་པ་ལ་ཚུལ་འདི་ལྟར་དུ་དཀའ་ན། འབྲས་བུ་དལ་འབྱོར་ཐོབ་པ་ཅིའི་ཕྱིར་མི་དཀའ་སྙམ་དུ་ནན་ཏན་གྱིས་བསམ་པར་བྱའོ་གསུངས། འོ་ད་ཚུལ་འདི་གི་ཐོག་ལ་སྔོན་ཆད་མ་ཡིན། ད་སོ་སོ་གི་ལས་ག་རེ་ཡིན་ན་ད་ཐ་མ་སྨིན་པར་དཀའ་བ་དེ་དེ་ཡིན་པ། ད་འཆི་ཁའི་ཚེ་ན་ལས་སྟོབས་གང་ཆེ་བ་དེ་འཆི་ཁའི་ཚེ་ན་ནི་ལས་སྟོབས་གང་ཆེ་བ་དེ་མངོན་དུ་གྱུར་ཡོང་གི། དེ་ལ་ནི་སྲེད་ལེན་གྱི་སོས་བཏབ་པའི་དེ་བཞིན་སྐྱེ་བ་ཕྱི་མ་དེ་ཁོ་མ་འགྲོ་དགོས་རེད་གསུངས་པ། ད་སྟོབས་མཉམ་པ་ཡིན་ན་ག་རེ་བྱེད་དགོས་རེད། མཉམ་པ་ཡིན་ན་སྔོན་ལ་སྨིན་པ་སྔོན་ལ་ནི་མྱུར་བ་དེ་མྱུར་བ་ཡིན་ན་ནི་གོམས་པ་ཀྱང་ད་དེ་འདྲ་བྱེད་འོ་དེ་གསུངས་པ་རེད་བ། ད་དེ་ཚོ་བྱེད་ཀྱི་རེད་བ། འོ་དེ་ཟེར་ན། འོས་མེད་པའི་ཕྱིར་རོ་གསུངས། གཉིས་པ་ངོ་བོའི་སྒོ་ནས་རྙེད་དཀའ་བ་ཅེས། འོ་དེ་རྒྱུ་ཡི་སྒོ་ནས་རྙེད་པར་དཀའ་བ་ཟེར། རྒྱུ་ཡི་སྒོ་ནས་རྙེད་པར་དཀའ་བ། ངོ་བོའི་སྒོ་ནས་རྙེད་པར་དཀའ་བ་ལ་ནི། ཚོགས་སྦྱོར་རེ་རེ་བཞིན་རྙེད་དཀའ་བ་དང་། ཚོགས་པ་གཅིག་དེ་བས་ཀྱང་རྙེད་དཀའ་བའོ། ཚོགས་པ་གཅིག་དེ་བས་ཀྱང་རྙེད་དཀའ་བ། དང་པོ་ལ་ནི། དལ་བ་8་པོ་རེ་རེ་ནས་རྙེད་དཀའ་བ་དང་འབྱོར་པ་10་པོ་རེ་རེ་ནས་རྙེད་དཀའ་བའོ་ཟེར། ཁྱོད། ཚོགས་སྦྱོར་རེ་རེ་ཡིན་པ་དང་། ད་ལྟ་ནི་ང་རང་ཚོ་མི་ལུས་རིན་པོ་ཆེ་དེ་དལ་བ་8་དང་འབྱོར་བཅུ་ཚང་བའི་མི་ལུས་རིན་པོ་ཆེ་དལ་འབྱོར་གྱི་རྒྱུ་ཅན་གྱི་ད་ལྡན་པའི་མིའི་ལུས་ཀྱི་ཚོགས་པ་ཅན་གྱི་ལུས་ཡོད་པ། དེ་ལྟར་ཚོགས་སྦྱོར་རེ་རེ་ཡང་རེ་རེ་ཡིན་ན་རྙེད་དཀའ་བ། ཚོགས་པ་ཅན་ནི་དེ་བས་ཀྱང་རྙེད་དཀའ་བ་རེད། དེ་ལ་དང་པོ་ལ་ནི་དལ་བ་8་པོ་རེ་རེ་ནས་རྙེད་དཀའ། འབྱོར་པ་10་པོ་རེ་རེ་ནས་རྙེད་དཀའ། དང་པོ་ནི། བདག་ལྟ་བུའི་འགྲོ་བ་ཕལ་ཆེ་བ་ནི་བསམ་སྦྱོར་ཉོན་མོངས་དང་བྱེད་རྒྱུ་སྡིག་པ་ལས་མེད་པས་འགྲོ་ས་དམྱལ་བ་ལས་མེད། མེད་ལ། དེའི་ཕྱིར་དམྱལ་བ་དང་བྲལ་བའི་བདེ་བ་ཐོབ་པ་ཤིན་ཏུ་དཀའ་ཞེས་གསུངས། གཞན་རྣམས་ཀྱང་དེ་དང་ཚུལ་འདྲའོ་ཞེས་པ་རེད། དལ་བ་བརྒྱད་ཟེར་ད། མི་མ་ཡིན་པའི་དལ་བ་བཞི་དང་བྲལ་བ་དེ་ལ་དལ་བ། འོ་དེ་ཟེར་ཏེ་འདུག་ས་དམྱལ་བ་ལས་མེད་པས། དེ་ཡི་ཕྱིར་དམྱལ་བ་དང་བྲལ་བའི་དལ་བ་དེ་ཟེར་ན། འོ་དེ་བཞི་ཡི་ནང་ནས་འོ་དེ་དེ་ཡང་ཤིན་ཏུ་འོ་དེ་ཐོབ་པར་དཀའ་ཞིང་། གཞན་རྣམས་ཀྱང་དེ་དང་འདྲ་བ་རེད། གཞན་དག་ཚོ་གཅིག་པ་རེད། མདོར་ན་འགྲོ་བ་ཕལ་ཆེ་བ་ལས་ཁུངས་ཀྱི་གནས་སུ་ཚུད་དེ་འགྲོ་ཅིང་། མདོར་ན། འགྲོ་བ་ཕལ་ཆེ་བ་ནི་མི་ཁོམ་པའི་གནས་སུ་ཚུད་ནས་འདུག་ཅིང་། རང་གི་ཡང་རྟེན་ཡུན་རྟག་པ་ཡིན་པ་ལ་དེ་རིང་ཡུད་ཙམ་ཞིག་ཐར་བ་དེ་ནི་ཆེས་ངོ་མཚར་ཆེ་བའི་གནས་སུ་འདུག་དེས་ན་སླར་མི་ལྡོག་པའི་ཐབས་ཤིག་ངེས་པར་དུ་བྱའོ་སྙམ། མདོར་བསྡུ་ན་ནི་འགྲོ་བ་ཕལ་ཆེ་བ་ནི་མི་ཁོམ་པའི་གནས་སུ་ཚུད་ནས་འདུག་ཅིང་། མི་ཁོམ་པའི་གནས་སུ་ཚུད་ནས་འདུག་ཅིང་ཡིན་ཅེས། ད་མི་ཁོམ་འགྲོ་བ་ཕལ་ཆེ་བ་ཟེར་ན་འགྲོ་བ་རིགས་ཀྱི་གྲངས་ཀ་འདྲ་པོ་ཅིག་ཡང་ནི་བརྩི་ཡ་མེད་ན་ཡང་། ས་ཆེན་པོའི་རྡུལ་ནང་བཞིན་བྱས་ནས་ཡང་རི་ཡི་རྒྱལ་པོ་རི་རབ་ལྟ་བུ་གི་ནི་རྡུལ་གྱི་གྲངས་ཀ་ལ་བརྩིས་ནས་བཞག་ཡ་བརྩི་ཡ་ཡོད་ཡ་བརྩིས་ནས་བཞག་བརྩིས་ནས་བཞག་ནས་དེའི་ནང་ནས་ད་མིའི་ལུས་ཟེར་མཁན་དེ། མིའི་འགྲོ་བ་གསུམ་པ་ཟེར་མཁན་དེ་ཁོ། ད་ལྟ་ནི་ས་མིའི་རུས་ཁུངས་གཉེན་ཚན་ཚང་མ་ཡང་བརྩིས་པ་ཡིན་ན་ཡང་འཛམ་བུ་གླིང་འདི་ལ་མིའི་ནི་དུང་ཕྱུར་ཐེར་འབུམ་བདུན་ལྷག་ཙམ་དུད་ཚང་ཐེར་འབུམ་བརྒྱད་ཅིག་ལ་ཡོད་ན་འོ་དེ་འདྲ་ཅིག་དེ་ཡོད་མ་རེད་བ། ཡོད་མ་རེད། ད་དེ་ལས་གཞན་པ་དེ་ཚོ་ཚང་མ་ནི་དེ་ཚོ་རེད་བ། འགྲོ་བ་གཞན་མི་ཁོམ་པ་དེ་ཡིན་པ་རེད། དེ་ཡིན་ནའི་ནང་ནས་ཀྱང་མི་ཐེར་འབུམ་བརྒྱད་ཀྱི་ནང་ནས་ཀྱང་མི་དེ་ཡང་ནི་མི་ཁོམ་པ་འོན་པ་དང་ལོང་བ་དང་བློ་རྟགས་ཅན་དང་ཆོས་མེད་པའི་ཡུལ་དུ་སྤྱོད་པ་དེ་ནི་ག་ཚོད་དེ་ག་ཚོད་ཅིག་ཡོད་རེད་བ། འོ་དེ་རེད་སོང་ཙང་དེ་རིང་བསམ་བློ་བཏང་ཡོང་དུས་ང་རང་ཚོ་དེ་མོ་ནས་མི་དེ་འདྲའི་ཆོས་བརྒྱུད་དེ་མི་དེ་སྐལ་བ་གནས་ཡུལ་དེ་སྐྱེས་པ་དེ་ཧ་ཅང་གི་སྐལ་བ་བཟང་པོ་དང་འོ་དེ་ཚོ་ལ་བརྟེན་ནས་ཀྱང་ཧ་གོ་བ་རེད། ཧ་གོ་བ་འོ་དེ་ཟེར། འོ་དེ་རེད། དེ་སོང་ཙང་དེ་འདྲའི་གི་ནི་སླར་མི་ལྡོག་པའི་ཐབས་ཤིག་ངེས་པར་དུ་བྱ་ན་དགོས་ཀྱི་རེད། སླར་མི་ལྡོག་པ་ཅིག་བྱེད་དགོས་རེད་མ་གཏོགས་སྐབས་དེ་ལ་གནས་དེ་ལ་སླེབས་སོང་ན་གནས་དེ་ནས་ཚུར་ཡང་ཡང་ཆོས་འདི་ལྟ་བུ་ཐོབ་ཡ་དེ་ཧ་ཅང་ཤིན་ཏུ་དཀའ་ལས་ཁག་པོ་རེད། དེ་ལྟར་བྱེད་འདོད་པ་བླ་མ་ལྷ་ཡིས་བྱིན་གྱིས་བརླབ་ཏུ་གསོལ་སྙམ་དུ་ནན་གྱིས་དགོངས་གསུངས་པ་རེད། དེ་ལྟར་བྱེད་འདོད་པ་བླ་མ་ལྷ་ཡིས་བྱིན་གྱིས་བརླབ་ཏུ་གསོལ་སྙམ་དུ་ནན་ཏན་བྱས་ནས་དགོངས་དགོས་རེད། ནན་ཏན་བྱས་ནས་བསམ་བློ་བཏང་འོ་དེ་བྱེད་དགོས་རེད་བ། སྦྱོར་བའི་ཆོས་དྲུག་དང་ཚུལ་དང་དོན་དུ་བྱས་ཏེ་ད་ལྟ་དེ་ནི་འདུག་བ། དོན་ཆེན་པོ་གསུམ་ཡོང་གི་གསོལ་བ་བཏབ་པ་གསུངས་པ། འོ་དེ་ལྟར་བྱེད་དགོས། དེ་ལྟར་བྱེད་པ་བླ་མ་ལྷ་ཡིས་བྱིན་གྱིས་བརླབ་ཏུ་གསོལ། འོ་དེ་ལྟར་བྱེད་འདོད་པ། དོན་གྱི་དོན་དོན་བྱེད་འདོད་པ་དེ་མདུན་དུ་བཞུགས་པའི་ད་སོ་སོ་གི་བླ་མའི་བླ་མ་ལྷ་ཚོགས་ཀྱིས་ནི་བདག་ལ་བྱིན་གྱིས་བརླབ་ཏུ་གསོལ་སྙམ་པའི་ནི་གསོལ་བ་དེ་ནི་བཏབ་ནས་འོང་དགོས་པས་སོ། གཉིས་པ་ནི་སྦྱོར་བ་བཅུ་ཡི་དང་པོ་མི་སྐྱེ་བ་གཅིག་པོ་ལ་མཚོན་ན་ཡང་ཤིན་ཏུ་གནས་དཀའ་སྟེ། མི་ལུས་ཐོབ་པ་ལ་ཚུལ་ཁྲིམས་རྣམ་པར་དག་པ་སྔོན་དུ་འགྲོ་དགོས་ཤིང་དེ་བཞིན་དུ་སྒྲུབ་དཀའ་བའི་ཚུལ་དང་། ལུང་ལས་ཀྱང་། མིའི་ལུས་འདི་ནི་ཤིན་ཏུ་རྙེད་པར་དཀའ་ཞིང་ཞེས་སོགས་མང་དུ་གསུངས་པས་ཀྱང་ཤེས་པའི་ཕྱིར་རོ་གསུངས། མིའི་ལུས་རྙེད་པར་དེ་ལྟར་དུ་གསུངས་པའི་ཕྱིར་རོ། ཡུལ་དབུས་སུ་སྐྱེ་བ་སོགས་ཀྱང་དེ་དང་འདྲ་བས་སྦྱོར་བ་བཅུ་པོ་རེ་རེ་བཞིན་ཡང་ཤིན་ཏུ་དཀའ་བའོ། ད་རེ་རེ་ནས་སྦྱང་དགོས་པ་ད་དེ་ནང་བཞིན་གཅིག་པ་རེད་གསུངས་པ་ཡིན་ན། འོ་དེ་ད། གཉིས་པ་ནི་རེ་རེ་རེ་ཙམ་ཡང་སྲིད་ན་དཀོན་པའི་ཡོན་ཏན་མི་འདྲ་བ་18་དུས་གཅིག་ལ་འཛོམས་དགོས་ནའང་གསུངས་ཏེ། དེ་འདྲའི་རེ་རེ་བཞིན་གྱུར་པ་དལ་བ་བརྒྱད་དང་འབྱོར་པ་བཅུ་པོ་རེ་རེ་བཞིན་དུ་སྲིད་དང་ཤིན་ཏུ་རྙེད་པར་དཀའ་བའི་ཡོན་ཏན་མི་འདྲ་བ་18་དུས་གཅིག་ལ་འཛོམས་དགོས་ནའང་། ཅ་ལག་ཤིན་ཏུ་རྙེད་པར་དཀའ་བའི་ནི། ཁག་མི་འདྲ་བ་18་འདྲ་བོ། 18་འདྲ་བོ་དེ་རེ་རེ་བཞིན། རེ་རེ་བཞིན་དུ་ཧ་ཅང་གི་ཤིན་ཏུ་རྙེད་པར་དཀའ་བ་ཡིན་ན། ད་དུས་གཅིག་ཉིད་ལ་18་པོ་དེ་ཚང་མ་འཛོམས་དགོས་ན་ཤིན་ཏུ་རྙེད་པར་དཀའ་བ། འོ་དེ་ནང་བཞིན་རེད། དགོས་ན་ཤིན་ཏུ་རྙེད་པར་དཀའ་བ་ལྟར། དལ་འབྱོར་གྱི་ཆ་ཤས་རེ་རེ་ཡང་། རེ་རེ་ཙམ་ཡང་ཤིན་ཏུ་རྙེད་དཀའ་ན་ཐམས་ཅད་འཛོམས་པ་ལྟ་ཅི་སྨོས། ད་ལྟ་རང་ལ་སོ་སོ་ཡོད་ནས་དེ་ལྟར་ཐམས་ཅད་འཛོམས་དགོས་པ་ལ་འཛོམས་པ་དེ་འོ་ལྟ་ཅི་སྨོས། འདི་ནི་དཔེ་ཡིས་མཚོན་ན་འགྲོ་བའི་རིགས་ངན་ཅེས་མིའི་འགྲོ་བ་གཅིག་པུ་ལོགས་སུ་བཀར་ནས་ཆེས་ཉུང་ཟད་ཅིག་ལས་མེད་ལ། དེ་ནས་ཀྱང་དབུས་སུ་སྐྱེ་བ་གཅིག་པུའི་ཟུར་དུ་བཅོས་ནའང་སྔ་མ་ལས་ཀྱང་ཆེས་ཉུང་དུ་འགྲོ་བ་སོགས་ཚུལ་དེ་ལྟ་བུའི་སྒོ་ནས་གཞན་ཕྱིར་སྙིང་བརྩེ་བའི་བར་དུ། དེ་ནས་ཐར་པ་རེ་ཟུང་ཙམ་ཡང་ ལྷག་དཀའ་བས་སོ། ད་དེ་ད་གིན་གོང་དུ་ཞུས་པ་རེད་ཅེས་ཟེར་བ། དབུས་སུ་སྐྱེ་བ་སྐྱེས་བུས་བཟོད་པ་སྤྱད། པ་པི་ཟེར་ན་ད་དེ་ཡང་མིའི་འགྲོ་བ་ཟེར་ན་ཨ་ཅག་གི་ཆེས་ཉེ་བར་གོ་བ། ཚུལ་འདི་ལྟ་བུའི་སྒོ་ནས་གཞན་ཁྱོད་སྙིང་བརྩེ་བའི་བར་དུ། གཞན་གྱི་ཁྱེད་ལ་སྙིང་བརྩེ་བ་སྙིང་རྗེ་སྐྱེ་དགོས་ས་ཡི་ཡུལ་འདི་ལྟ་བུ་དེ་ལ་པ་དེ་རིགས་ཀྱི་པ་དེ་ན་ཐར།